the President of the United States. སྤྱི་ཟླ་3་པའི་ཚེས་1་རེས་གཟའ་མིག་དམར་གྱི་དགོང་དྲོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་ཚང་འཛོམས་ཐོག་རྒྱལ་ཁབ་ཀྱི་གནས་བབ་དང་། དེ་ཡང་རྒྱལ་སྤྱིའི་ཕྱི་འབྲེལ་ལས་དོན་ཁག་ཅིག་སྐོར་ལ་ལོ་འཁོར་གྱི་རྒྱལ་ཡོངས་གསུང་བཤད་ཐེངས་དང་པོ་དེ་གནང་ཡོད་པ་རེད། དེ་ཡང་ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱི་རྒྱལ་ཡོངས་གསུང་བཤད་ཐེངས་དང་པོ་དེ་ཉེ་ཆར་སྤྱི་ཟླ་2་པའི་ཚེས་24་ཉིན་ཨུ་རུ་སུའི་སྲིད་འཛིན་ཝི་ལ་ཌི་མིར་པུ་ཊིན་གྱིས་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་ལ་དྲག་པོའི་དམག་དཔུང་བཏང་སྟེ་བཙན་འཛུལ་གྱིས་ད་ཆ་ཡུཀ་རེན་ནང་དམག་འཁྲུག་གི་གོད་ཆག་ཆེན་པོ་འཕྲད་བཞིན་པའི་གནས་སྟངས་འོག་འཛམ་གླིང་ཀུན་གྱིས་དེ་ལ་དོ་སྣང་བྱེད་པའི་གནད་དོན་གལ་གནད་ཆེ་ཤོས་ཅིག་ཆགས་ཡོད་པ་རེད། Russia's Vladimir Putin sought to shake the very foundations of the free world. དུས་ཡུན་ཆུ་ཚོད་1་ཙམ་རིང་གི་གསུང་བཤད་ནང་སྲིད་འཛིན་མཆོག་ནས་ཐོག་མའི་སྐར་མ་15་ལྷག་ཙམ་ད་རེས་ཡུཀ་རེན་ནང་གི་གནད་དོན་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་དང་། དེ་ཡང་སྐབས་དེར་སྲིད་འཛིན་མཆོག་གིས་ཡུཀ་རེན་གྱི་མང་ཚོགས་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་ཆབས་ཅིག་ཨུ་རུ་སུའི་སྲིད་འཛིན་ཝི་ལ་ཌི་མིར་པུ་ཊིན་གཅིག་པོའི་བྱ་སྤྱོད་ཀྱི་རྐྱེན་པས་ད་རེས་ཡུཀ་རེན་དང་ཡུཀ་རེན་མི་མང་རྣམས་དོན་རྐྱེན་དེ་ཡི་འོག་དཀའ་སྡུག་ཆེན་པོ་མྱོང་བཞིན་ཡོད་པ་གསུངས་སོང་། He thought he could divide us in Europe as well. But Putin was wrong. We are ready. We are united, and that's what we did. We stayed united. འོན་ཀྱང་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚང་མས་མཉམ་ལས་ཐོག་ནས་ཨུ་རུ་སུ་དང་ཨུ་རུ་སུའི་སྲིད་འཛིན་ཝི་ལ་ཌི་མིར་པུ་ཊིན་ལ་ཚོང་དང་ཆབ་སྲིད་ཀྱི་འབྲེལ་ལམ་སོགས་ཀྱི་ཉེས་ཆད་སྣ་ཚོགས་བཏང་མུས་ཡིན་པས་ཨུ་རུ་སུའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱི་སྐྱོན་བརྗོད་གནང་ཡོད་པ་རེད། When the history of this era is written, ད་དུང་སྲིད་འཛིན་མཆོག་ནས་ཡུཀ་རེན་མི་མང་གི་སྙིང་སྟོབས་ལ་བསྔགས་བརྗོད་གནང་བ་དང་། མ་འོངས་པར་དུས་རབས་འདི་ཡི་སྐོར་ལོ་རྒྱུས་བྲིས་པའི་སྐབས་ཝི་ལ་ཌི་མིར་པུ་ཊིན་གྱིས་ཡུཀ་རེན་ནང་དུ་དྲག་པོའི་བཙན་འཛུལ་བྱས་པ་དེས་ཨུ་རུ་སུའི་ནུས་པ་ཉམས་རྒུད་ཕྱིན་པའི་དུས་ཤིག་ལ་ངོས་འཛིན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་མིན་ད་རེས་ཀྱི་གསུང་བཤད་ནང་སྲིད་འཛིན་མཆོག་ནས་རྒྱལ་ཁབ་ཀྱི་ད་ལྟའི་དཔལ་འབྱོར་ཉམས་ཉེས་ཀྱི་གནས་སྟངས་དང་འབྲེལ་གཞི་རྩའི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་རྨང་གཞི་བརྟན་པོ་བཟོ་ཕྱིར་དཔལ་འབྱོར་བཅོས་བསྒྱུར་གྱི་ལས་འཆར་ཁག་དང་། ཏོག་དབྱིབས་རིམས་ནད་མུ་མཐུད་གནས་བཞིན་པའི་འོག་མང་ཚོགས་ཀྱི་སྔོན་འགོག་དང་བྱ་གཞག་ཁག་གི་སྐོར་གསལ་བཤད་དང་། དེ་བཞིན་རྒྱལ་ནང་གི་སྤྱི་ཚོགས་བདེ་དོན་ལ་དམིགས་པའི་ལས་འཆར་ཁག་ངོ་སྤྲོད་གསལ་སྟོན་གནང་ཡོད་པ་རེད། The Ukrainian ambassador to the United States is here tonight, sitting with the First Lady. དེ་ཡང་ད་རེས་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་རྒྱལ་ཡོངས་གསུང་བཤད་ཐོག་ཡུཀ་རེན་མང་ཚོགས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་ཇིལ་བྷའི་ཌེན་གྱིས་ཨ་རིའི་ནང་ཡོད་པའི་ཡུཀ་རེན་གྱི་གཞུང་ཚབ་པ་ཆེན་མོ་ཨོག་ས་ན་མར་ཁ་རོ་ཝ་ཆེད་དུ་མགྲོན་འབོད་ཞུས་གནང་འདུག་ལ། ཐེངས་འདིའི་གྲོས་ཚོགས་ཚོགས་ཁང་ནང་ཚང་འཛོམས་གྲོས་ཚོགས་འཐུས་མི་མང་ཆེ་བས་ཡུཀ་རེན་གྱི་རྒྱལ་དར་ཆུང་ཆུང་དེ་འདྲ་བསྣམས་ཏེ་ཨུ་རུ་སུས་ཡུཀ་རེན་ནང་དྲག་པོའི་བཙན་འཛུལ་བྱེད་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་ཀྱི་རྣམ་འགྱུར་ཤུགས་ཆེ་སྟོན་གནང་ཡོད་པ་རེད། Bright, she's strong, she's resolved. གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།